༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་མཛད་པ། ༸གོང་ས་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་རྒྱ་རིགས་གྲྭ་བཙུན་ཞལ་གྲངས་76ལ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་མཛད་གནང་སྩལ་བ། ཉེ་ཆར་ཀན་སུའུ་ནང་ས་ཡོམ་འགུལ་ཚད་6.2ཅན་བརྒྱུགས་ནས་བདུན་ཕྲག་གཅིག་ཕྱིན་པའི་རྗེས་སུ། རྐྱེན་ལམ་དུ་ཕྱིན་པའི་མིའི་གྲངས་འབོར་དེ་ཀན་སུའུ་དང་མཚོ་སྔོན་གཉིས་ཀ་ནས་149འི་བར་འཕར་ཡོད་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་15དང་ཕྱི་ལོ་2023ལོའི་ཕྱི་ཟླ་12པའི་ཚེས་26རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་མཛད་གནང་ཡོད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2023ཟླ་བ་12པའི་ཚེས་23ཉིན་གྱི་ཞོགས་པ། གནས་མཆོག་རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་ཆེན་མོའི་སྐུ་མདུན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ནང་པའི་གླེང་སྟེགས་ཀྱི་ནང་ལྷན་ཞུགས་པ་ཡོངས་ནས་འཛམ་གླིང་ཞི་བདེའི་སྨོན་ལམ་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་དེ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་སོ་སོས་ལག་ལེན་བཀལ་ཏེ། སེམས་རྒྱུད་འདུལ་ཐབས་བྱེད་པ་ཡིན་ན་སེམས་ལ་ཞི་བདེ་ཡིས་རིམ་པས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་རྒྱུ་ཡིན་པའི་བཀའ་སྩལ་གནང་སོང་། གང་ལྟར་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ཡིན་དེ་གིས་ང་རང་ཚོས་ལག་ལེན་བཀལ་ནས་ཨ་ནི་སེམས་མ་དུལ་བ་དེ་དུལ་བར་བྱེད། མ་ཞི་བ་དེ་ཞི་བར་བྱེད། དེ་འདྲའི་ཅིག་གིས་ཨ་ནི་རང་ཉིད་ཀྱི་ད་བདག་ཉིད་བདག་གི་མགོན་ཟེར་ལབ་པ་ནང་བཞིན་ཨ་ནི་དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་དུས་ང་རང་རང་གི་ཉམས་མྱོང་གི་ཐོག་ནས། ད་ལོ་མང་པོ་ཞིག་ཏུ་བསམ་བློ་བཏང་ཡོང་དུས་སེམས་ལ་ཆགས་སྡང་སྐྱེ་ཡ་དེ་ཧ་ལམ་མེད་པ་ཆགས་བསྡད་པའི་བཟོ་འདྲ་ཅིག་གིས་ང་རང་རང་གི་ཉམས་མྱོང་གི་ཐོག་ནས་ཡོང་བསྡད་ཡོད། དཔེར་ན་བོད་ཆ་བཞག་ན་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་དེ། ཅིག་དཀའ་ངལ་འཕྲད་ཡ་དེ་ཚོའི་གྲས་ལ་སྙིང་རྗེ་སྐྱེ་ཡ་ཞིག་མ་གཏོགས་ཁོང་ཁྲོ་ལངས་ཡ་ཁྱོན་ནས་མི་འདུག་དེའི་རིགས་སུ་བཅོམ་ལྡན་འདས་ཀྱི་ཆོས་ཀྱི་བསླབ་བྱ་དེ་གིས་སེམས་ལ་ཡ་ད་འགུལ་སྐྱོད་ཐེབས་པ་ཞིག་ཆགས་བསྡད་ཡོད་རེད། བྱས་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སློབ་སྦྱོང་བྱས་ནས་ཨ་ནི་རྒྱུད་ཐོག་ལ་འདུག་སྐྱེས་ནས་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་ཡོང་ཐུབ་ཡག་ཅིག་དང་། དེ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ཨ་ནི་སེམས་རྒྱུད་དུལ་པོ་ཅིག་གིས་འདུག་སེ་ཚེ་རབས་ནས་ཚེ་རབས་ནས་འགྲོ་ཐུབ་ཡག་ཅིག་དང་། ཐེངས་འདིའི་འཛམ་གླིང་ཞི་བདེའི་སྨོན་ལམ་གྱི་ལྷན་འཛོམས་ཀྱི་སྟེང་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་དང་། གཞན་ཡང་ཤྲི་ལངྐ་དང་ཐའི་ལེན་གྱི་བླ་ཆེན་རྣམ་པ་དབུས་པའི་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་འཛིན་པའི་བླ་མ་དང་མཁས་དབང་། དེ་བཞིན་དགེ་བཙུན་དང་སྐྱ་བོ་ཕོ་མོ་རྒྱལ་ཁབ་འདྲ་མིན་33ནས་ཚོགས་ཞུགས་པ་ཞལ་གྲངས་2000བརྒལ་བ་ཞིག་ལྷན་ཞུགས་ཀྱིས་སྨོན་ལམ་ཚོགས་འདོན་གནང་བའི་འདུ་འཛོམས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་བའི་ནང་། མགོན་པོ་གང་ཉིད་ལ་སྐྱབས་རྗེ་ཡོངས་འཛིན་རྣམ་པའི་བཀའ་དྲིན་ལ་བརྟེན་ནས་སློབ་ཁྲིད་གནང་སྟེ། ཉམས་མྱོང་གི་ཐོག་ནས་མིག་མཐོང་ལག་ཟིན་གྱི་སྟོང་ཉིད་ཀྱི་ལྟ་བས་སེམས་འགུལ་ཐེབས་པ་ཞིག་བྱུང་ཞིང་། དེ་ལྟ་བུ་སྟོང་ཉིད་ཀྱི་ལྟ་བ་དེ་ཐབས་བྱང་ཆུབ་ཀྱི་སེམས་ཟིན་པ་ཡིན་ན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་རྒྱུར་འགྱུར་རྒྱུ་ཡིན་པར་བརྟེན། མགོན་པོ་གང་ཉིད་ཀྱིས་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གནང་ཞེས་པའི་བཀའ་སྩལ་གནང་སོང་། གང་ལྟར་ང་རང་རང་གི་ཉམས་མྱོང་གི་ཐོག་ནས་མིག་མཐོང་ལག་ཟིན་གྱི་སྟོང་ཉིད་ཀྱི་ལྟ་བས་སེམས་ལ་ཡ་འདུག་འགུལ་སྐྱོད་ཐེབས་ཡག་ཅིག་གི། ད་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་དུས་ཙང་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད། ཞེས་ང་རའི་ངོས་ནས་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་གྱི་གཙོ་བོ་བྱས་ནས་བྱེད་ཀྱི་ཡོད། ལྷ་ཡི་རྣལ་འབྱོར་སྒོམ་ཡག་དེ་འདྲ་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་རེད་དེ་ཡོད། ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཅིག་ཡོང་གི་འདུག་ག། དེ་མིན་མགོན་པོ་གང་ཉིད་ཀྱིས་བཀའ་སྩལ་བའི་ནང་བཅོམ་ལྡན་འདས་ལ་དད་པ་བྱེད་པ་ཙམ་གྱིས་མི་ཆོག་པར། གཙོ་བོ་རྒྱལ་བའི་བཀའ་བསྟན་ལ་སློབ་སྦྱོང་གིས་བསམ་བློ་བཏང་བ་ཡིན་ན། སེམས་འགུལ་ཐེབས་རྒྱུ་ཡིན་པའི་བཀའ་སྩལ་གནང་སོང་། ཅེས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་འདི་གཅིག་པོ་གིས་འགྲིག་ཡ་མི་འདུག་ག། གཞི་རྐང་མའི་ཆོས་ལུགས་ཚང་མ་ལོག་ལ་ངས་དེ་གུས་ཞབས་བྱེད་ཀྱི་ཡོད། ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ཁོ་སི་སི་ཊེ་མེ་ཊིག་ཁོ་རྒྱུ་མཚན་ཅིག་ཡང་དག་པ་ཨེ་ནི་ང་རང་ཚོ་བློ་རང་ག་བ་དེ་དང་འབྲེལ་ཡིན་དུས་ཙང་ནས་འོ་ད་འདི་མ་རེད་ཟེར་ཡ་མེད་བསྡད་པ་ཅིག་གི་བློ་ལ་ཡ་འཆར་ཡོང་དུས་མདོ་དོན་སྙིང་པོ་ཨེ་ནི་དུག་གསུམ་གྱི་ཉོན་མོངས་འདི་ཇེ་ཉུང་ཇེ་ཉུང་བཏང་ཐུབ་ཡ་ཅིག་དང་། མཐར་ཨེ་ནི་ཉོན་མོངས་འདི་བཞག་པའི་ཤེས་བྱའི་སྒྲིབ་པའི་ཉོན་མོངས་པའི་བག་ཆགས་ཤེས་སྒྲིབ་དེ་ཨེ་ནི་ཕར་རིམ་པས་མེད་པ་བཟོ་ཐུབ་ཡ་ཅིག་གི་ཁོ་གང་ལྟར་ཨེ་ནི་སྟོན་པ་བཀའ་དྲིན་ཅན་གྱིས་གནས་མཆོག་འདི་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས་ཨེ་ནི་ང་ཚོ་གདུལ་བྱ་ལ་ཡང་བླང་དོར་གྱི་གནས་སྟོན་བྱ་བ་དེ་ཡི་དེ་ཟབ་པ་དང་རྒྱ་ཆེ་བའི་ལམ་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག། ད་རེས་འཛམ་གླིང་ཞི་བདེའི་ཆེད་སྨོན་ལམ་གསུང་འདོན་གནང་བའི་ལྷན་འཛོམས་དེའི་ནང་རྒྱ་གར་དང་ཤྲི་ལང་ཀ་དེ་བཞིན་ཐའི་ལེན་དང་འབར་མ། གཞན་ཡང་བང་ལ་དེཤ་སོགས་རྒྱལ་ཁབ་འདྲ་མིན་ཁག་11་ཙམ་ཞིག་གི་སྐད་ཀྱི་ཐོག་དགེ་འདུན་པའི་འཐུས་མི་རྣམ་པས་སྨོན་ལམ་གསུང་འདོན་གནང་སོང་ལ། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་གནང་སྐབས་ཕེབས་ལམ་གཡས་གཡོན་དུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ཀྱིས་མགོན་པོ་གང་ཉིད་ཀྱི་གསེར་ཞལ་མཇལ་རྒྱུར་འཚང་ཁ་ཤིག་ཤིག་ངང་ཕེབས་གནང་འདུག། སྐྱབས་མགོན་རིན་པོ་ཆེ་བསམ་གྱིས་སྤི་ཏི་ནས་ཡས་ཡོང་བ། དབང་ལ་བསྡད་དེ་ནས་མཇལ་གྱི་སྐྱབས་མགོན་རིན་པོ་ཆེ་མཇལ་ནས་དེ་ནས་ཅི་མེད་ན་མེད་བསམ་གྱི་ཡོད་ཚད་མི་སྣང་སྐལ་བ་བཟང་པོ་བྱུང་། དེ་རིང་ཡི་རུ་མཇལ་ཁ་མི་སྣང་ཡག་པོ་རག་སོང་། དེ་ནས་ད་ནི་ད་ཤི་ན་འགྱོད་པ་མི་འདུག། སྨོན་ལམ་འདྲ་བ་ག་རྒྱས། སྨོན་ལམ་ད་ཕྱི་མ་ངན་སོང་མ་འགྱོ་ཞིང་ཕྱི་མ་མཁའ་འགྲོའི་ལམ་འགྲོ་ཞིང་སེམས་ཅན་ཐམས་ཅད་ཀྱི་དོན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་གྱུར་ཅིག་ཟེར་སྨོན་ལམ་རྒྱབ། ད་སྐྱབས་མགོན་རིན་པོ་ཆེ་དེ་རིང་ད་ཆོས་ཚང་མ་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་གཅིག་པ་རེད། སེམས་ཅན་ཐམས་ཅད་ཀྱི་ད་ཅིག་བདེ་བ་འདོད་པ་སྡུག་བསྔལ་མི་འདོད་དེ་སེམས་ཅན་ཐམས་ཅད་སྨོན་ལམ་བརྒྱབ་པས་འགྲུབ་ཤོག་བསམ་ནས་ང་རང་དེ་རིང་སྨོན་ལམ་རྒྱག་དགོས། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་མུ་མཐུད་སྤེལ་རྒྱུ་ཡིན་པ། རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཀྱི་ཐོག་གྲོས་ཆོད་བཞག་གནང་ཡོད་པ་རེད། གཞུག་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་22་ཉིན་གནས་མཆོག་རྡོ་རྗེ་གདན་མ་ཧཱ་བོ་དྷི་རིག་གཞུང་ལྟེ་གནས་ཁང་གི་ནང་དུ་ཉིན་གསུམ་གྱི་རིང་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་མཇུག་སྒྲིལ་བྱུང་བ་དང་བསྟུན་ནས་གྲོས་ཆོད་གཏན་འབེབས་གནང་བ་དེ། དགའ་ལྡན་ཕོ་བྲང་གི་དྲུང་ཆེ་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་སྒྲོག་སྦྱང་གནང་བའི་ནང་། In line with the aspirations of His Holiness the Dalai Lama, we ཚོགས་བཅར་བ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་དང་། སངས་རྒྱས་པའི་ངོས་ནས་སྤྱི་ཚོགས་ལ་ཕན་བདེ་སྒྲུབ་ཐབས་ལ་དམིགས་ཏེ། ནང་པའི་ཆོས་བརྒྱུད་འཛིན་པའི་སྤྱི་ཚོགས་འདྲ་མིན་དབར་བགྲོ་གླེང་སྦྱང་བཤད་བྱུང་ཐབས་ཀྱི་ལམ་སྟོན་དང་བློ་སྤོབས་བསྩལ་གནང་མཛད་པར་བཀའ་དྲིན་ཆེ་ཆེ་ཞུ་བཞིན་ཡོད་པ་བཀོད་གནང་འདུག་ལ། དམིགས་བསལ་འཛམ་གླིང་སྤྱི་དང་བྱེ་བྲག་ཡུལ་ལུང་སོ་སོར་འཕྲད་བཞིན་པའི་རང་བྱུང་ཁོར་ཡུག་ཉམས་ཆག་དབང་གིས་གོད་ཆག་བྱུང་བའི་དཀའ་ངལ་དང་། ཐུན་མོང་གི་ངོ་བོ་མཚོན་པའི་ཐོག་ནས་སངས་རྒྱས་པའི་ཆོས་ཉམས་ལེན་ཐོག་ནས་འཛམ་གླིང་ནང་ཞི་བདེ་སྤེལ་ཐབས་གནང་རྒྱུ་ཡིན་པ། རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་མཇུག་སྒྲིལ་གྱི་གྲོས་ཆོད་ནང་བཀོད་གནང་འདུག་ལ། ད་དུང་གྲོས་ཆོད་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་མུ་མཐུད་སྤེལ་རྒྱུ་ཡིན་པ་བཀོད་གནང་འདུག་ཅིང་། ལས་གཞི་དེ་དང་འབྲེལ་ཆགས་སྐོར། བཀའ་ཟུར་བསྟན་པ་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བར་གཞིགས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བསྟུན་པར། དགའ་ལྡན་ཕོ་བྲང་གི་ལྷོ་ཤར་ཨེ་ཤ་ཡ་སྡེ་ཚན་ནས་ལས་གཞི་སྔ་རྗེས་རིམ་པས་སྤེལ་ཡོད་པ་མ་ཟད། ད་ལན་གྱི་ལྷན་ཚོགས་དེ་ཡང་གང་ཅིའི་འཐུས་ཚང་བྱུང་ཡོད་སྐོར་གསུངས་གནང་བྱུང་། ཨ་ནི་ད་གཙོ་བོ་གི་ནང་པ་སངས་རྒྱས་ཀྱི་ལྟ་བའི་སྙིང་པོ་དེ་ཨ་ནི་གཞན་ཕན་དང་ཨ་ནི་བདེ་སྐྱིད་སྤྲོད་ཡ་དང་བྱམས་བརྩེ་སྤེལ་ཡ་དེ་རེད། ཨ་ནི་འདི་འདྲའི་ཐོག་ལ་ཡ་ད་ཡང་མཐུན་སྒྲིལ་བྱས་པའི་ཐོག་ག་རེ་བྱེད་དགོས་འདུག་དེ་དེའི་ཐོག་ལ་གཙོ་བོ་དེ་རེད་བསམ་འདུག་བྱས་ཙང་ཚོགས་འདུ་ད་ལྟ་བར་དུ་ནི་ཞེ་དྲག་ཡག་པོ་བྱུང་ཡོད་པ་བཟོ་འདུག་ཚོགས་མི་ཕེབས་མཁན་ཚོ་ཡི་ཞེ་དྲག་ད་ཅིག་ཕེབས་མཁན་ད་དངོས་གནས་ཅིག་ད་ལུང་པ་སོ་སོའི་ནང་གི་ཆོས་ཀྱི་དབུ་ཁྲིད་གལ་འགའ་ཤས་ནང་ལ་གལ་ཆེ་ཤོས་དེ་ཕེབས་ཡོད་པ་རེད། འགའ་ཤས་ནང་ལ་ཡང་དེ་འདྲས་ཕེབས་མ་ཐུབ་ཡིན་པ་ཡིན་ན་ཡང་ད་དབུ་ཁྲིད་ཀྱི་སྐུ་ཚབ་དང་ཡང་མིན་ན་སྐུ་ཚབ་ཀྱི་གསུང་འཕྲིན་བྱས་བྱས་གང་བྱས་ཅིག་ཐུགས་ཁ་ཚང་ཞེ་པོ་ཅིག་ཚོགས་འདུ་བྱུང་ན་ཤག་བསམ་ཞིག་ལ་འོང་། ཕྱོགས་མཚུངས་ལྷན་ཚོགས་དེ་གཙོ་སྐྱོང་གནང་མཁན་སེར་སྨད་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་ནས་ཀྱང་། ལྷན་ཚོགས་དེ་དབུ་ཁྲིད་དང་མང་ཚོགས་ནས་དོ་སྣང་ཆེན་པོ་གནང་སྟེ། གང་ཅིའི་ཚགས་ཚུད་པོ་བྱུང་ཡོད་སྐོར་གསུངས་གནང་བྱུང་། དགེ་འདུན་མང་དང་ཚོགས་བཅར་བ་དེ་ག་དེ་དོ་སྣང་གནང་ཡག་དང་ཧ་ལས་པའི་ཡག་པོ་གནང་གི་འདུག་ཚང་མ་ལོ་དཔེ་དེ་མཉེས་པོ་གནང་གི་འདུག་ཨ་ནི་ག་ཚོད་རེད། ང་ཚོའི་གི་ད་བརྗོད་གཞི་ལ་མ་སོང་ནས་ དཔེར་ན་ཆ་བཞག་པ་ཡིན་ན་འདུལ་བའི་གི་ཐོག་ལ་མཐུན་པའི་ཆ་དང་མ་མཐུན་པའི་ཆ། ད་ག་ནང་བཞིན་དུས་རབས་21པའི་ནང་ལོགས་ལ་ཡ་ནང་པ་ཡིན་ནའི་འདྲ་སྤྱི་ཡོངས་ཀྱི་ཆ་ནས་འཛམ་བུ་གླིང་གི་དཀའ་ངལ་མང་པོ་ཅིག་ལ་ཡ་ང་ཚོ་ནང་ཆོས་ཉམས་ལེན་བྱེད་མཁན་ཚོ་གིས་ཨ་ནི་དཀའ་ངལ་འདི་ག་དེ་ལ་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཐོག་ལ་རེད། འདི་ག་དེའི་ཐོག་ལ་བགྲོ་གླེང་ཞུས། ཨ་ནི་ལྷག་པར་དུ་གལ་ཆེ་ཤོས་གཅིག་དེ་དཔེར་ན་ད་སྐྱེས་པ་དང་བུད་མེད། བུད་མེད་ག་ཐོབ་ཐང་ག་རེ་ཟེར་དགོས་རེད། ཕོ་མོ་འདྲ་མཉམ་གྱི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ད་དཔེར་ན་ག་རེ་ཟེར་དགོས་རེད། ཆོས་སྡེ་ཁག་གི་ནང་ལོགས་ལ་ཡིན་ན་ཡང་ཕོ་མོ་བར་ལོགས་ལ་ཡ་ཐོབ་ཐང་འདྲ་མཉམ་ཡོད་མེད་ཀྱི་ཐོག་ལ་དེ་འདྲའི་ཐོག་ལ་ཡང་བགྲོ་གླེང་ལྷུག་པོ་དང་བགྲོ་གླེང་གཅིག་ག་རེ་ཟེར་དགོས་རེད། སྦ་གསང་མེད་པའི་ཐོག་ནས་བགྲོ་གླེང་ལྷུག་པོ་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་བཞིན་ཡང་ལྷན་ཚོགས་དེའི་ནང་ཐའི་ལེན་ནས་ཚོགས་ཞུགས་གནང་བ། དགེ་འདུན་པ་ཅི་ཏཱ་མན་ཚུར་ལགས་ཀྱིས་ལྷན་ཚོགས་དེའི་ནང་མཉམ་ཞུགས་གནང་བའི་ཉམས་མྱོང་གསུངས་ཡོད་ལ། We have a lot of things in common, but a lot of things in difference, but the conference and exchange were ཁོང་གིས་གསུངས་དོན་ལ་ང་ཚོ་ནང་ཆོས་སྦྱིན་བདག་པ་ཕན་ཚུན་བར་མཐུན་པའི་ཆ་དང་མི་མཐུན་པའི་ཆ་མང་པོ་ཡོད་ཀྱང་ང་ཚོ་འདིར་ལྷན་འཛོམས་གནང་བ་དེར་ཕན་ཚུན་བར་བགྲོ་གླེང་གི་བློ་སྐྱེད་མང་པོ་རག་ཡོད་དུས། འདི་ལྟ་བུ་ལྷན་ཚོགས་གང་མང་ཚུགས་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་གནང་བྱུང་། དེ་མཚུངས་ཤྲི་ལང་ཀ་ནས་དགེ་སློང་སུ་ཀ་ཏཱ་ཀེ་ཏཱ་ལགས་ཀྱིས་གསུངས་དོན་ལ། All are exchanged their thoughts regarding the Buddhism. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ང་ཚོ་ནང་པའི་ཆོས་བརྒྱུད་འཛིན་པའི་དགེ་འདུན་པའི་ལྷན་འཛོམས་ཀྱིས་ཕན་ཚུན་ཤེས་ཡོན་བརྗེ་ལེན་གྱིས་འཛམ་གླིང་ནང་དཀའ་རྙོག་ཁག་སེལ་ཐབས་ཀྱི་ཐོག་བགྲོ་གླེང་གནང་ཞིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་དེ་ལྟ་བུ་བགྲོ་གླེང་གནང་ཐུབ་པར་གང་ཉིད་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་བྱུང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བི་ཧར་མངའ་སྡེའི་ནང་གསར་བཞེངས་གནང་བཞིན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཡོད་པའི་འགྲེམས་སྟོན་ཁང་ཞིག་འབྱུང་འགྱུར་དབུ་འབྱེད་གནང་རྒྱུའི་ཐོག་ཆིབས་བསྒྱུར་བསྐྱང་རྒྱུ་ཞལ་བཞེས་གནང་འདུག། ཉེ་ཆར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་དུ་གནས་ཚུལ་བཀོད་པའི་ནང་ཟླ་བ་འདིའི་ཚེས་21ཉིན་བི་ཧར་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནེ་ཏི་ཤི་ཀུ་མར་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་བར་ཆེད་བཅར་སྐབས་སུ་བི་ཧར་མངའ་སྡེའི་རྒྱལ་ས་ཕ་ཊི་ན་ནས་རྒྱང་ཐག་ཀི་ལོ་མི་ཊར་60ཙམ་ཡོད་པའི་ས་གནས་ཝེ་ཤི་ལིའི་ནང་གསར་བཞེངས་ཞུ་བཞིན་པའི་བུདྡྷ་སན་ཡག་དར་ཤན་ཞེས་པའི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ཡོད་པའི་འགྲེམས་སྟོན་ཁང་དང་དྲན་རྟེན་མཆོད་རྟེན་ཞིག་གསར་བཞེངས་ཞུ་བཞིན་པ་དེའི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་སྐྱོང་གནང་ཡོང་བའི་གསོལ་འདེབས་ཞུས་པར་༸གོང་ས་མཆོག་གིས་ཞལ་བཞེས་མཛད་གནང་སྩལ་འདུག། འགྲེམས་སྟོན་ཁང་དེ་ད་ལྟ་གསར་བཞེངས་ཞུ་བཞིན་ཡོད་སྟབས། དེ་བཞིན་ག་དུས་དབུ་འབྱེད་གནང་གི་ཡོད་མིན་གྱི་ཟླ་དུས་ཚེས་གྲངས་སོགས་གསལ་ཁ་མི་འདུག། འགྲེམས་སྟོན་ཁང་དང་དྲན་རྟེན་གྱི་མཆོད་རྟེན་འདི་བཞེངས་པར། ཧིན་སྒོར་ཀོ་རིན་315ལྷག་གི་འགྲོ་སོང་བཏང་སྟེ་གསར་བཞེངས་ཞུ་བཞིན་ཡོད་པ་དང་། དེའི་ནང་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་བཞུགས་སུ་གསོལ་རྒྱུ་དང་། ཡང་འགྲེམས་སྟོན་ཁང་དང་མཆོད་རྟེན་དེ་ནི་ས་ཁྱོན་ཨེ་ཀར་72ཡོད་པའི་ཐོག་གསར་བཞེངས་ཞུ་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་རྒྱ་རིགས་གྲྭ་བཙུན་ཞལ་གྲངས་76ལ་དགེ་ཚུལ་གྱི་སྡོམ་པ་འབུམ་ཆུང་མཛད་གནང་སྩལ་འདུག། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་25ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་དུ་འབྲས་སྤུངས་བློ་གསལ་གླིང་གི་ལྡན་མ་བློ་ཆོས་རིན་པོ་ཆེ་མཆོག་དང་སེར་བྱེས་གྲྭ་ཚང་གི་ཆོས་ལྡན་རིན་པོ་ཆེ་མཆོག། དེ་བཞིན་སེར་བྱེས་མཁན་ཟུར་བློ་བཟང་དོན་ཡོད་ལགས་དང་། གཞན་ཡང་སྒོ་མང་གྲྭ་ཚང་གི་དབོན་རྒྱལ་སྲས་རིན་པོ་ཆེ་བཅས་བོད་པའི་གདན་ས་གྲྭ་ཚང་ཁག་གསུམ་གྱི་བླ་མ་དང་མཁན་ཟུར་བཅས་ཀྱིས་ཡང་སྲིད་མཆོག་སྤྲུལ་རྣམ་པ་བཞི་ཡིས་དབུས་པའི་ཐའེ་ཝན་ཚོགས་གཉིས་ཆོས་ཚོགས་ཀྱི་ཚོགས་མིས་གཙོས་པའི་རྒྱ་རིགས་གྲྭ་བཙུན་གསར་པ་150ལྷག་ལ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་དབུ་འཛུགས་མཛད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་ནང་། ནང་ཆོས་དོན་གཉེར་ཡོད་མཁན་ཆོས་གྲོགས་ཕོ་མོ་ཚོས་ད་ཐེངས་དགེ་ཚུལ་སློང་གི་སྡོམ་པ་སྒྲུབ་ཡས་ཡིན་དུས། མགོན་པོ་གང་ཉིད་མཆོག་ནས་དངོས་ཡོད་བསྟན་པའི་ཞབས་འདེགས་ཤིག་ལ་དགོངས་ཏེ། གཞན་དང་མི་འདྲ་བར་ཐུགས་ཚོར་ཞིག་བྱུང་ཞུས་པའི་བཀའ་ཕེབས་གནང་འདུག། ཁྱེད་རང་ཚོ་ནང་པའི་ཆོས་ལ་དོན་གཉེར་ཡོད་བསྡད་པའི་ཆོས་གྲོགས་ཕོ་མོ་ཚོ་འདིར་བསྡད་ཀྱི། ངས་ད་ག་ད་སྤྱི་ཡོངས་ཀྱི་དགེ་ཚུལ་སློང་གི་ད་སྡོམ་པ་སྒྲུབ་ཡ་ཡིན་འདུག་དེ་ང་རའི་ངོས་ནས་བྱས་ནས་དངོས་གནས་དྲང་གནས་ཀྱི་ད་བསྟན་པའི་ཞབས་འདེགས་ཡིན་བསམ་པ་ཞིག་གི་ཐོག་ནས་སེམས་ལ་ཡ་གཞན་དང་མི་འདྲ་བའི་ཚོར་བ་ཞིག་ཡོང་གི་འདུག། དེར་སྐབས་སུ་བབ་པ་ཁྱེད་རང་ལ་ཡིན་དུས། དགེ་ཚུལ་ཕ་མ་རབ་བྱུང་སྡོམ་པ་ལེན་ཡ་རེད། ད་དུང་མགོན་པོ་གང་ཉིད་ཀྱིས་གྲྭ་བཙུན་རྣམས་ལ་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱས་ཏེ་བསླབ་པ་གསུམ་པོ་དེ་སོ་སོས་ཉམས་ལེན་བྱས་ཏེ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་དགོས་པའི་ ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དོ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་པ། སངས་རྒྱས་པའི་ཆོས་འདི་ཨ་ནི་སློབ་སྦྱོང་བྱས་ནས་ཅིག་ཁ་ནས་བཤད་རྒྱུ་ཡོད་པ་དང་། ཨ་ནི་བསླབ་པ་གསུམ་དེ་སོ་སོས་ཉམས་ལེན་བྱས་ནས་དེ་འདྲ་ཅིག་མ་གཏོགས་དེ་མིན་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཅིག་འཛིན་སྟངས་ཡོད་མ་རེད། འཛིན་རྒྱུ་དཔེ་མི་སྲིད་ཡོད་མ་རེད་གསུངས་འདུག་བ། བྱས་ཙང་ཁྱེད་རང་ཚང་མ་ལོ་ཧུར་ཐག་བྱས་བྱས། ངའི་ངོས་ནས་ཆ་བཞག་ནས་དགེ་ཚུལ་སློང་གི་སྡོམ་པ་བླངས་ནས་ཧུར་ཐག་བྱས་ཡིན། ཨ་ནི་ཁྱེད་རང་ཚོས་སྐབས་སུ་བབ་པ་གནས་ཁྱད་པར་ཅན་འདི་ལ་ཡ་དགེ་ཚུལ་མ་སྒྲུབ་བྱས། དགེ་ཚུལ་མ་མ་རེད། དགེ་ཚུལ་མ་མ་སྒྲུབ། སྐལ་བ་བཟང་པོ་རེད། ཨ་ནི་བསམ་བློ་ཧུར་ཐག་བྱེད་ཤོག། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་རྒྱ་རིགས་རྣམས་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་བཀའ་དྲིན་ཆེ་གནང་མཛད་རྒྱུའི་མཛད་རིམ་དེའི་རྒྱབ་ལྗོངས་སྐོར་ལ། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་བོད་པའི་གསར་འགོད་པ་རྣམས་ལ་ངོ་སྤྲོད་གནང་བའི་ནང་། ད་ག་ས་ག་ལ་ནང་ཆོས་ལ་དོན་གཉེར་བྱེད་མཁན་མང་འགྲོ་གི་ཡོད་རེད། ཨ་ནི་དེའི་ནང་རྒྱ་མིའི་སྤྱི་ཚོགས་དེ་སྔས་མ་ནས་ནང་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད། སྔས་མ་ནས་ཅིག་དགེ་འདུན་པ་རབ་ཏུ་བྱུང་བ་བྱེད་ཡ་གི་ཕྱག་སྲོལ་དེ་ལོ་རྒྱུས་ཀྱི་ཐོག་ནས་ལོ་ངོ་སྟོང་ཕྲག་གོང་ནས་ཡོད་པ་རེད། རྒྱ་མི་གི་སྤྱི་ཚོགས་ནང་ལོགས་ལ་རབ་ཏུ་བྱུང་བ་བྱེད་མཁན་དེ་དོ་སྣང་ད་ཤུགས་ཇེ་ཆེ་ཇེ་ཆེ་ཕྱིན་བྱས་ནས་དེ་ཡོང་དུས་སྒང་ལ་ལོ་ཆ་ཅན་རྒྱ་མི་གི་བགྲང་བྱ་བརྒྱ་ཕྲག་ཁ་ཤས་རེ་ཆ་ཅན་འགྲོ་གི་ཡོད་རེད། ལོ་ཆ་ཅན་གྱི་མཛད་འཆར་དེ་གི་ད་ཆ་ཤས་ཅིག་ད་ལོ་འདི་རྡོ་རྗེ་གདན་ལ་ཁ་སང་རྡ་རམ་ས་ལ་གནང་ཡ་དེ་གོད་ཆག་ཞིག་བྱས་ནས་གནང་མ་ཐུབ་པ་རེད། འདི་ལ་གནང་ཡ་དེ་འདུག་སེ་གནང་བ་རེད། རིན་པོ་ཆེ་མཆོག་གིས་སྡོམ་པ་ཞེས་པ་དེ་ནི་ཁྱིམ་པའི་བྱ་བ་སྤངས་ཏེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སྟེ། ཆོས་ཁོ་ན་དོན་གཉེར་བྱ་རྒྱུ་དེ་ཡིན་པ་གསུངས་གནང་ཡོད་པ་རེད། སྡོམ་པ་ཟེར་དེ་གཙོ་བོ་དེ་འདི་རེད་བ། ད་ཁྱིམ་པའི་བྱ་བ་དེ་སྤངས་ནས་ད་མི་ཚེ་དེ་གཙོ་བོ་བརྒྱ་ཆ་ཆུ་ཚོད་24་པའི་བརྒྱ་ཆ་100་ཐམ་པ་ད་ཆོས་ཁོ་ན་ལ་བཞུགས་ཀྱི་ཡིན་ཟེར་གྱི་ནས་ཁྱིམ་པའི་གི་བྱ་སྤྱོད་དེ་ཚོ་ཚང་མ་སྤོང་ཡ་དེ་དགོངས་པ་བཞེས་ཡོད་རེད། ད་ཁྱིམ་པ་གི་དོན་ནི་བྱས་ཏེ་དེ་ཚོ་ཚང་མ་ང་ཚོ་ཕར་སྤོང་གི་ཡིན། ང་ཚོ་ཁྱིམ་པའི་སྤྱི་ཚོགས་ལས་ཕར་བརྒལ་བྱས་ཀྱི་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་མཐའ་གཅིག་ཏུ་ཆོས་ཁོ་ན་འགྲོ་ཡ་དེ་ཐར་པའི་གོ་འཕང་འགྲོ་ཡ་དེ་བྱེད་ཀྱི་ཡིན་ཟེར་གཙོ་བོ་དེ་འདྲ་ཆགས་ཀྱི་ཡོད་རེད་ན། ཕུགས་རྒྱང་རིང་པོ་གི་ད་འདི་བྱེད་ཀྱི་དོན་དག་འགྲོ་ཡ་ཅིག། གཞན་ཡང་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་དགེ་ཚུལ་གྱི་སྡོམ་པ་ཞུས་པའི་རྗེས་སུ། བསྲུང་བྱ་གཙོ་བོ་དེ་བཅུ་ཡིས་གཙོས་པའི་བླང་འདས་གསུམ་ཚོགས་དྲུག་ཡོད་པ་དང་། དགེ་སློང་གི་ལུས་ངག་གི་བྱ་སྤྱོད་རྩུབ་པོ་ཐམས་ཅད་སྤང་རྒྱུ་དང་། འཇིག་རྟེན་པའི་མཐོང་སྣང་ལ་མི་མཛེས་པ་ཐམས་ཅད་སྤང་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད། ཨ་ལས་དགེ་ཚུལ་ལ་བསྲུང་བྱ་བླང་བྱ་གཙོ་བོ་དེ་ལ་སྤང་བྱ་གཙོ་བོ་དེ་ལ་10་ཟེར་གྱི་ཡོད་རེད། ཡང་བླང་འདས་36་ཟེར་གསུང་ཡ་ཡོད་རེད། གང་ལྟར་སྤང་བྱ་གཙོ་བོ་དེ་10་ཐམ་པ་རེད། དགེ་སློང་ལ་ད་ལུས་དང་ངག་གི་སྤྱོད་པ་རྩུབ་པོ་ཚང་མ་སྤང་གི་ཡིན་ཟེར་གྱི་ཡོད་རེད། ལུས་ངག་གི་སྤྱོད་པ་མི་དགེ་བའི་ཕྱོགས་དང་ད་ནང་བཞིན་གྱི་འཇིག་རྟེན་གྱི་མཐོང་སྣང་ལ་མ་འཛེམས་པ་ཚང་མ་སྤང་གི་ཡིན་ཟེར། ད་ཧ་ཅང་གི་ཞི་ཞིང་དུལ་བ་ཞིག་ཡིན་ཟེར་དེ་གསུང་གི་ཡོད་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་ཐེངས་45་པ་གནང་སྐབས། ཨ་རིས་རྒྱ་ནག་ལ་འདྲི་རྩད་བྱེད་རྒྱུའི་བོད་དོན་སྐོར་གྱི་དྲི་བ་ཁག་ད་ལྟ་ནས་གྲ་སྒྲིག་གནང་བཞིན་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་ཐེངས་45་པ་དེ་ཟླ་བ་རྗེས་མར་གནང་སྐབས། རྒྱ་ནག་ལ་འདྲི་རྩད་བྱེད་རྒྱུའི་བོད་དོན་སྐོར་གྱི་དྲི་བ་ཁག་ད་ལྟ་གྲ་སྒྲིག་གནང་བཞིན་ཡོད་པ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲི་བར་ཡིག་ཐོག་ནས་ལན་འདེབས་གནང་བའི་ནང་གསུངས་འདུག། འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཨ་རིའི་ཕྱི་སྲིད་ལྷན་ཁང་ལ་ཉིན་ཤས་གོང་དྲི་བ་ཁག་གསུམ་ཕུལ་བར་ཡིག་ཐོག་གི་ལན་འདེབས་འབྱོར་བའི་ནང་དུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ནང་དུ་གདུག་རྩུབ་ཆེ་བའི་ལས་འགུལ་སྤེལ་བཞིན་ཡོད་པའི་དཀའ་ངལ་དེ་ཚོ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་སེལ་ཐབས་གནང་བཞིན་པའི་གྲོས་མོལ་དེའི་རིགས་ལ་ཨ་མི་རི་ཀས་དགའ་བསུ་ཞུ་གི་ཡོད་ལ། ཨ་རིའི་ངོས་ནས་རྒྱ་ནག་ཐེ་བའི་རྒྱལ་ཚོགས་ཀྱི་བསྐྱར་ཞིབ་འོག་ཚུད་པའི་རྒྱལ་ཁབ་ཚང་མའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དོན་དམ་གྱི་དྲི་བ་དང་བསམ་འཆར་འདོན་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་ཅེས། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་ལན་འདེབས་གནང་འདུག། དེ་བཞིན་ཨ་མི་རི་ཀས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པར་དུས་རྟག་ཏུ་བློ་འཚབ་ཆེན་པོ་གནང་བཞིན་ཡོད་པ་ཡང་གསུངས་འདུག། ཨ་རིའི་སྲིད་འཛིན་བྷའི་ཌེན་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་མི་རི་ཀ་དང་དབྱིན་ཡུལ། ཁེ་ན་ཌ་སོགས་རྒྱལ་ཁབ་ཚོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་རྒྱ་ནག་གི་སྐུ་ཚབ་ལ་འདྲི་རྩད་ཞུ་བཞིན་པ་ལྟར། འདི་ལོའི་བསྐྱར་ཞིབ་ཀྱི་དུས་སུ་ཡང་ཨ་རིའི་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་གཙོ་གནད་དུ་བཟུང་སྟེ། རྒྱ་ནག་གི་སྐུ་ཚབ་ལ་འདྲི་རྩད་བྱ་དགོས་པའི་སྐོར། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་20་ལྷག་གིས་འབོད་སྐུལ་ཞུས་པའི་གནས་ཚུལ་བྱུང་རྗེས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་ཕྱི་སྲིད་ལྷན་ཁང་ལ་ཉིན་ཤས་གོང་ཡིག་ཐོག་གི་དྲི་བ་ཁག་ཅིག་ཕུལ་ཡོད་པ་རེད། སློབ་གྲྭ་ཁག་གི་རྒན་བདག་རྣམ་པས་སློབ་གྲྭའི་ནང་གསར་གཏོད་ཀྱི་རྣམ་པ་ལྡན་པའི་བྱེད་སྒོ་སྣ་ཚོགས་སྤེལ་བ་དང་། སློབ་ཕྲུག་ཚོས་བསམ་ཤེས་གནང་ཐུབ་པ་བཅས་ལ་དམིགས་ཏེ། གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་ཚོར་ཤེས་རིག་ལས་ཁུངས་ནས་འགོ་ཁྲིད་ཟབ་སྦྱོང་གནང་བཞིན་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཨ་ནི་འགོ་ཁྲིད་བྱེད་པའི་སྐབས་སུ་ཅིག་སྤུ་གུ་ལ་བསམ་ཤེས་བྱེད་ཐུབ་ཡ་རེད། ད་ནང་བཞིན་གྱི་སོ་སོའི་གི་འཇོན་ཐང་གི་ཐོག་ནས་སློབ་གྲྭའི་ནང་ལོགས་ལ་བྱེད་སྒོ་སྣ་ཚོགས་སྤེལ་ཐུབ་ཡ་དང་། བྱེད་སྒོ་སྤེལ་བའི་སྐབས་སུ་ཡིན་ན་ཡང་ཅིག་ནམ་རྒྱུན་དང་མ་འདྲ་བ་ཡང་ཅིག་གསར་གཏོད་ཀྱི་རྣམ་པ་ཐོག་ནས་སྤེལ་ཐུབ་ཡ་དེ་འདྲའི་གི་ད་ཅིག་ནུས་པ་གོང་མཐོར་གཏོང་ཐུབ་ཡ་ལ་ང་ཚོས་འབད་བརྩོན་ཞུ་གི་ཡོད་རེད། དེ་ནས་ཁོ་རང་ཚོ་སློབ་གྲྭའི་ནང་ལ་ཕེབས་པའི་སྐབས་སུ་དེ་ནས་ག་རེ་སློབ་སྦྱོང་བྱས་པ་འདི་སློབ་གྲྭ་ནང་ཕར་ཕེབས་རྗེས་ཡང་སློབ་ཕྲུག་གཞན་པ་ལ་གོ་རྟོགས་སྤེལ་ཡ་དང་ཡང་ལས་རིམ་སྤེལ་ཡ་དེ་འདྲ་ཅིག་གནང་ཐུབ་ཡ་ད་ཅིག་ང་ཚོ་ད་རེ་བ་འདྲ་བོ་ཞིག་འདི་ཞུ་གི་ཡོད། ཟབ་སྦྱོང་དེར་སམ་བྷོ་ཊ་གི་ཁྱབ་ཁོངས་དང་རྡ་རམ་ས་ལ་བོད་ཁྱིམ་གྱི་ཁྱབ་ཁོངས། མ་སུ་རི་བོད་ཁྱིམ་དང་བལ་པོའི་ནང་གི་རྣམ་རྒྱལ་མཐོ་སློབ་དང་སྤོག་ར་གཏན་སློབ་བཅས་ནས་སློབ་ཕྲུག་གི་རྒན་བདག་རྣམ་པ་ཆེད་དུ་བཅར་ཡོད་པས། སམ་བྷོ་ཊ་ཧ་བ་པུར་སློབ་གྲྭ་གི་རྒན་བདག་བསྟན་འཛིན་ཆོས་འཛོམས་ལགས་ནས་སློབ་ཕྲུག་གི་ནང་བོད་ཕྲུག་ལས་ཡུལ་མི་གི་སློབ་ཕྲུག་མང་བར་ཡོད་པ་སོགས་ཀྱིས། དཀའ་ངལ་སེལ་ཐབས་སུ་ཟབ་སྦྱོང་འདིས་ཕན་ཐོགས་འབྱུང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། གཅིག་ལ་ང་ཚོ་སློབ་གྲྭ་ལ་ཡིན་ན་ད་ར་བོད་པ་སྤུ་གུ་ལས་རྒྱ་གར་སྤུ་གུ་མང་ཡ་ར། འདི་ཡིན་དུས་ག་ལ་ད་ང་ཚོ་བོད་པ་ད་ང་བོད་པ་ཡིན་པའི་ཆ་ནས་ར་རྒྱ་གར་སྤུ་གུ་གི་གནས་སྟངས་ཅིག་ཡོད་ར། ཁོ་རང་ཚོས་ཁོ་ཚོའི་གནས་སྟངས་འདི་མགོ་ཚོས་པ་བྱས་ནས་ཨ་ནི་རྒན་བདག་ཁོ་རང་རྣམ་པ་ནས་ད་དཀའ་ངལ་འདི་ག་འདྲས་མེད་པ་བཟོ་ཐུབ་པ་བྱེད་དགོས་འདུག་དེ་འདྲའི་སྐོར་ལ་དེ་རིང་བསླབས་ར། ཨ་ནི་ངས་འོ་འདི་དངོས་གནས་ད་ཕན་ཐོགས་ཆེན་པོ་རུ་སོང་། གཞན་ཡང་མ་སུ་རི་བོད་ཁྱིམ་གྱི་རྒན་བདག་བསྟན་འཛིན་ཆོས་ལྡན་ལགས་ནས་མ་སུ་རི་བོད་ཁྱིམ་གྱི་གནས་སྟངས་སྔ་མོ་དང་བསྡུར་ན་སློབ་སྦྱོང་དང་སྤྱོད་ལམ་གང་གི་ཆ་ནས་ཡར་རྒྱས་སུ་ཕྱིན་ཡོད་པ་ནི། སྤྱི་ལོ་2020ལོ་དང་21ལོ་བཅས་སུ་རིམ་པར་སྲིད་སྐྱོང་གི་བྱ་དགའ་དང་དགའ་ལྡན་ཕོ་བྲང་གི་བྱ་དགའ་ལེན་མི་ཧ་ཅང་མང་པོ་བྱུང་ཡོད་ཅིང་། འགོ་ཁྲིད་ཟབ་སྦྱོང་འདིས་ཕན་ཚུན་འབྲེལ་ལམ་གྱི་སྦྱོང་བརྡར་ཡར་རྒྱས་སུ་འགྲོ་བ་དང་། འགན་ལེན་དང་མཉམ་རུབ་ཀྱི་ལས་ཀ་བྱེད་སྟངས་བཅས་ལ་ཕན་ཐོགས་འབྱུང་གི་འདུག་ནའང་། ང་རང་གི་བསམ་པར་ཟབ་སྦྱོང་འདིར་དགག་ཕྱོགས་དང་སྒྲུབ་ཕྱོགས་གཉིས་ཀ་གི་ཆ་ནས་བགྲོ་གླེང་གི་རྣམ་པ་དགོས་ངེས་ཅན་དུ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ང་རང་ཐོག་ནས་ད་ལྟ་འདི་ལ་འགོ་ཁྲིད་ཟབ་སྦྱོང་ནང་ལ་ད་འདི་ང་ཚོ་ད་གྲོས་བསྡུར་ལབ་ན་ད་ང་ཚོ་བགྲོ་གླེང་འགྲོ། ད་ང་ཚོ་བརྗོད་གཞི་གཅིག་སྒང་ལ་ད་ང་ཚོ་དགག་ཕྱོགས་དང་སྒྲུབ་ཕྱོགས་ལ་ཡང་བགྲོ་གླེང་འདི་ཨ་ནི་མི་འདུག་ད་བགྲོ་གླེང་འགྲོ་ཅིག་ཡོད་ན་ཨ་ནི་ང་ཚོ་དཔེ་ཡག་པོ་བྱུང་ས་རེད་བསམ་གྱི་འདུག་ད། བལ་པོ་རྒྱལ་ཁབ་ནང་གི་རྣམ་རྒྱལ་མཐོ་སློབ་ཀྱི་སློབ་ཕྲུག་ཟླ་བ་སྒྲོལ་མ་ལགས་ནས། མོ་རང་ཟབ་སྦྱོང་དུ་མ་ཟད་རྒྱ་གར་ནང་ཐེངས་མ་དང་པོ་སླེབས་པ་ཡིན་པས། ཟབ་སྦྱོང་དུ་ཧ་མ་གོ་བ་གི་གནས་ཚུལ་ཕན་ཐོགས་ཅན་མང་བོ་ཤེས་ཐུབ་པ་དང་། ལྷག་པར་ཕྲུ་གུ་ཚོའི་ནང་མྱོས་རྫས་སྤྱོད་པ་ལྟ་བུ་གི་དཀའ་ངལ་གྱི་རིགས་བྱུང་ན། དྲག་འཇིན་དང་ཉེས་རྡུང་སོགས་མི་བྱེད་པར་འཚེ་བ་མེད་པ་གི་ལམ་ནས་འབྲེལ་བ་གནང་སྟེ། དཀའ་ངལ་སེལ་ཐབས་དང་ཕྲུ་གུའི་དཀའ་ངལ་རྒྱུས་ལོན་གྱི་ཐབས་ལམ་སོགས་བསླབ་བྱུང་བ་ཕན་ཐོགས་ཆེན་པོ་དང་། ང་ཚོའི་སློབ་གྲྭར་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་བོད་ཀྱི་སྐད་ཡིག་ངེས་པར་ཤེས་དགོས་པ་བཞིན། ང་རང་གི་དམིགས་ཡུལ་ཀྱང་མ་འོངས་པར་བོད་གཞུང་ལ་གང་ཐུབ་རོགས་པ་བྱེད་འདོད་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ང་ཚོ་སློབ་གྲྭ་ལ་ད་བོད་སྐད་ཡིན་གཅིག་མིན་གཅིག་ཤེས་དགོས་ར། ད་ན་ང་རང་གི་དཔེ་ཆ་བ་ཡིན་ན་ད་རྗེས་མ་ཆེན་པོ་ཆགས་ཡི་ར། སོ་སོ་ད་ཆེན་པོ་ཆགས་དམིགས་ཡུལ་འགྲོ་ཡོད་ན་ད་བོད་ཀྱི་གང་ལ་བོད་ཀྱི་གཞུང་ལ་ཏིས་རོགས་པ་བྱས་ཡོད་ར། དེ་རང་རེད། དམིགས་ཡུལ་དེ་དེ་རང་རེད། ཤེས་རིག་ལས་ཁུངས་ནས་རྒན་བདག་རྣམ་པར་ཕུལ་བཞིན་པ་གི་ཉི་མ་བདུན་གྱི་ཟབ་སྦྱོང་དེར། འགོ་ཁྲིད་ལ་དགོས་མཁོ་ཆེ་བ་གི་བརྗོད་གཞི་ཁག་དང་འགོ་ཁྲིད་ཀྱི་འཇོན་ཐང་དང་འབྲེལ་བ་གི་འབྲེལ་ལམ་དང་གསར་གཏོད་ཀྱི་ཐབས་ལམ། དམངས་གཙོའི་འཕེལ་རིམ་དང་དབུ་མའི་ལམ་ཕོ་མོ་འདྲ་མཉམ། དྲ་རྒྱ་དང་འབྲེལ་བ་གི་ཉེན་སྲུང་གི་རིགས་དང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ངོ་སྤྲོད། བོད་མིའི་དབུ་ཁྲིད་གོང་ས་མཆོག་གི་ཡིག་ཚགས་ཁང་དུ་གཟིགས་སྐོར་སོགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ། ཨ་ཧྥེ་རི་ཀའི་རྒྱལ་ཁབ་ཁོང་གོ་གི་གྲོང་ཁྱེར་ལུ་བུམ་བ་ཤི་ནང་རྟེན་གཞི་བྱས་པའི་བཀའ་བརྒྱུད་བསམ་ཡས་གླིང་ནང་པའི་ཆོས་ཚོགས་ཀྱི་ཚོགས་མི་རྣམས་ཀྱིས་སྒྲོལ་མ་མཚན་ཕུལ་གནང་འདུག། དེ་ཡང་མི་རིགས་ནག་པོ་ཡིན་པའི་ལྷོ་ཨ་ཧྥེ་རི་ཀའི་ཁོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོང་ཁྱེར་ལུ་བུམ་བ་ཤི་ནང་རྟེན་གཞི་བྱས་པའི་བཀའ་བརྒྱུད་བསམ་ཡས་གླིང་ནང་པའི་ཆོས་ཚོགས་ཀྱི་ངོ་དེབ་བརྒྱུད་ནས་ཉིན་གསུམ་གྱི་གོང་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཆོས་ཚོགས་དེར་གསོལ་རས་སྩལ་བའི་སྒྲོལ་མའི་སྐུ་ཐང་དེ་བཞིན་ཟླ་བ་12པའི་ཚེས་21ཉིན་ཆོས་ཚོགས་དེར་ཕྱག་སོན་བྱུང་སྟབས། དགའ་ཚོར་ཆེན་པོ་གི་སྒོ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། མ་གྱུར་སེམས་ཅན་ཐམས་ཅད་ཀྱི་བདེ་དོན་ཆེད་ཆོས་ཚོགས་དེའི་ཚོགས་མི་རྣམས་ཀྱིས་རེས་གཟའ་སྤེན་པ་སྟེ་ཕྱི་ཟླ་12པའི་ཚེས་23ཉིན་གྱི་ཕྱི་དྲོའི་དུས་ཚོད་5ར་ཕྱེད་ཀ་ནས་རེས་གཟའ་ཉི་མའི་སྔ་དྲོའི་བར་སྒྲོལ་མ་མཚན་ཕུལ་གནང་ཡོད་པ་རེད། རྩ་བའི་ཁོང་གོ་ཙམ་མ་ཟད་ཨ་ཧྥེ་རི་ཀའི་རྒྱལ་ཁབ་ཀྱི་རྒྱལ་ས་ཇོ་ཧ་ནེ་སི་བུར་གི་དང་གྲོང་ཁྱེར་ཧ་ར་རི་དང་ཁོ་པེ་ཁྲང་ཕུ་རེ་རོ་ཁྲི་ཡ་སོགས་ཀྱི་ནང་དུ་ཡང་བཀའ་བརྒྱུད་ཀྱི་ཆོས་ཚོགས་ཡོད་འདུག། ཨ་ཧྥེ་རི་ཀའི་མི་རིགས་ནག་པོའི་ས་གནས་སུ་ བོད་བརྒྱུད་ནང་བསྟན་ཐོག་མ་སྤེལ་མཁན་དེ་བཀའ་བརྒྱུད་བླ་མ་ཨ་དཀོན་རིན་པོ་ཆེ་དམ་པ་དེ་ཉིད་ཡིན་པ་དང་། རྗེས་སུ་བལ་ཡུལ་དུ་བཞུགས་པའི་སྒྲུབ་དཔོན་མཁན་རིན་པོ་ཆེ་ཀརྨ་ལྷ་བུ་མཆོག་གིས་ཕྱི་ལོ་2017་ལོ་ནས་བཟུང་ལོ་ཤས་ནང་ལྷོ་ཨ་ཧྥེ་རི་ཀ་དང་ཁོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ། ཛེ་བ་ཝན་ཡུལ་གྱི་གདོད་མའི་མི་རིགས་ཀྱི་ལུགས་སྲོལ་དང་གོམས་གཤིས་ཡོད་པའི་ས་ཁུལ་ཁག་ཅིག་ཏུ་ཆོས་འཆད་ཉན་དང་དགེ་བསྙེན་གྱི་སྡོམ་པ་འབོགས་པ་སོགས་ཆེས་དཀོན་པའི་ཆོས་ཕྱོགས་ཀྱི་བྱ་བ་གང་ལེགས་འགྲུབ་བྱུང་ཡོད་པ་རེད། ད་ཐེངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྒྲོལ་མའི་སྐུ་ཐང་ཞིག་གསོལ་རས་སྩལ་བར་ཡུལ་མི་དེ་དག་གིས་དད་གུས་དང་དགའ་མོས་ཆེན་པོ་གནང་གི་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གི་བསམ་ཡས་གླིང་བུད་མེད་གཞིས་སྒར་ཁུལ་དུ་བུད་མེད་ཚོའི་བདེ་འཇགས་ཆེད་དུ་བུད་མེད་སྡོད་ཁང་ཞེས་པ་ཞིག་གསར་རྒྱག་བྱས་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། དགུང་ལོ་6་སྐབས་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཡོང་བའི་བསོད་ནམས་མཁའ་འགྲོ་ལགས་ཀྱིས། རང་ཉིད་ལྡི་ལི་མཐོ་སློབ་འགྲིམ་བཞིན་པའི་སྐབས་ཀྱི་མྱོང་བ་དང་འབྲེལ་ནས། ལྡི་ལི་ཁུལ་དུ་དཀའ་ངལ་འཕྲད་བཞིན་པའི་བོད་པ་དང་རྒྱ་གར་བྱང་ཤར་ཁུལ་གྱི་བུད་མེད་ཚོའི་བདེ་འཇགས་ཀྱི་ཆེད་དུ། བུད་མེད་24་ཙམ་གྱི་སྡོད་གནས་ཡོད་པའི་བུད་མེད་སྡོད་ཁང་ཞེས་པ་ཞིག་གསར་འཛུགས་གནང་འདུག་ཅིང་། དེའི་ནང་དུས་གསུམ་གྱི་ཞལ་ལག་ཚུད་པའི་སྡོད་ཁང་དཀྱུས་མ་ཞིག་ལ་ཟླ་རེར་ཧིན་སྒོར་7500་ལེན་གྱི་ཡོད་འདུག། ཨེ་སི་དང་ནོན་ཨེ་སི་ལབ་ནས་ཡོད་ར། འོ་དེ་ཨེ་སི་མེད་རྒྱུ་དེ་ན་ཨ་ནི་སྒོར་མོ་7500་རེད། སྒོར་མོ་7500་དེ་ན་ཨ་ནི་ཞལ་ལག་དུས་གསུམ་བྱས། ཨ་ནི་ད་སི་ཊིང་རུམ་ཡོད་རེད། ཨ་ནི་ཆུ་ཚ་བོ་གཟུགས་པོ་བཀྲུ་ཡ་གི་ཟར་ཡོད་རེད། ཨ་ནི་ཆུ་ཚ་བོ་གི་དེ་ད་དེང་སང་ཆུ་ཚ་བོ་གི་ཇག་ལེགས་ད་དེ་ཡོད་རེད། ཨ་ནི་དེ་ནས་ཆུ་གསུམ་པ་ལ་རི་ཕི་རེཤ་མེན་ཊི་ཡོད་རེད། ཨར་ཨོ་ཆུ་ཡོད་རེད། ཨ་ནི་དུག་ལོག་གི་ཀློ་ཟེཊ་དགུན་ཤ་རྒྱག་ཡོད་རྒྱུ་དེ་འདྲ་ཡོད་རེད། ཨ་ནི་སོ་སོ་སི་ཊ་ཌི་ཊེ་བལ། སི་ཊ་ཌི་ཊེ་བལ། ཨ་ནི་དེ་ནས་ཊེ་བལ་ལེམ་ཕ། དེ་ནས་ཨེ་སི། ཨེ་སི་ཡོད་མ་རེད། འོན་ཏེ་ཨ་ནི་ཝའི་ཕའི་དེ་ཚང་མ་ཡོད་རེད་ཞུ་ཡ་ཡིན། བུད་མེད་སྡོད་ཁང་གསར་རྒྱག་བྱ་ཡུལ་གྱི་ས་ཚིགས་དེ་ནི་ལྡི་ལི་མཐོ་སློབ་དང་བསམ་ཡས་གླིང་བོད་མིའི་གཞིས་སྒར། དེ་བཞིན་ཉེ་འཁོར་གྱི་མཐོ་སློབ་གཞན་འགྲིམ་བཞིན་པའི་བོད་པའི་བུད་མེད་ཚོར་ཕན་ཐོགས་ཡོད་པ་གསུངས་ཤིང་། འོན་ཀྱང་འདི་ནི་གཙོ་བོ་ཚོང་ལས་ལ་དམིགས་པ་ཞིག་ཡིན་པ་མ་ཟད། ཁོ་མོ་ཆུང་དུས་ནས་ཚོང་ལས་ལ་དོ་དབྱིངས་ཡོད་མཁན་ཞིག་ཀྱང་ཡིན་པ་དང་། འདི་ལྟ་བུའི་བུད་མེད་ལ་ཕན་བདེ་དང་འབྲེལ་བའི་ཚོང་ལས་གཉེར་བར་རྒྱབ་སྐྱོར་བྱེད་མཁན་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ཁ་པར་འབྱོར་མཁན་མང་པོ་འདུག་ཨ་ནི་ཁ་ཤས་ཀྱིས་ཡང་ཅིག་དངོས་གནས་དགའ་ཚོར་བྱེད་དགོས་ཅིག་ཆོས་ལ་ད་དེ་འདྲས་ཀྱི་ཁ་པར་བཏང་ནས། ཨ་ནི་ང་ཚོ་ད་ལྟ་རྡོ་རྗེ་གདན་ལ་ཡོད། ཨ་ནི་ཁྱེད་རང་གི་རྒྱབ་སྐྱོར་ཆེད་དུ་ཨ་ནི་ང་ཚོ་འདུག་སེ་ཉི་མ་གཉིས་གསུམ་ཅིག་བསྡད་ག་ཡོང་གི་ཡིན། དེ་འདྲས་གསུང་གི་འདུག་དེ་ཚོ་དངོས་གནས་ད་ག་ལ་རེད། ད་རི་ཝར་ཌི་རེད་དྲན་གྱི་འདུག་ར། འདི་ཚོ་དཔེ་ང་མི་གཞན་པ་གིས་ཅིག་བསྔགས་བརྗོད་བྱེད་རྒྱུ་གི་ཚིག་ཅིག་ད་ང་དཔེ་སེམས་ལ་ཟུག་ནས་ང་རང་སེམས་ཤུགས་འཕར་གྱི་འདི་ཡ། འདི་ཚོ་ཚང་མ་དཔེ་རི་ཝར་ཌི་རེད་ཤག་དངོས་གནས། སྤྱིར་བཏང་རྒྱལ་ས་ལྡི་ལི་ཁུལ་དུ་བུ་མོ་ལ་བཙན་གཡེམ་དང་འཕྲོག་བཅོམ། དྲག་སྤྱོད་སོགས་ཀྱི་གནས་ཚུལ་ཡང་ཡང་བྱུང་གི་ཡོད་པ་མ་ཟད། རྒྱ་གར་རྒྱལ་ཡོངས་ཀྱི་གྲོང་ཁྱེར་ཆེ་གྲས་ཁྲོད་ལྡི་ལི་ནི་བུ་མོ་ལ་དྲག་སྤྱོད་བྱེད་ཡུལ་གྱི་ས་ཁུལ་ལྟེ་བའི་གྲས་ཤིག་ཡིན་པ་རྒྱ་གར་རྒྱལ་ཡོངས་ཉེས་གསོག་ཟིན་ཐོ་ལས་ཁུངས་NCTB་གི་ཉམས་ཞིབ་སྙན་ཐོའི་ནང་གསལ་འདུག་བསོད་ནམས་མཁའ་འགྲོ་ལགས་ཀྱིས་གསར་རྒྱག་བྱས་པའི་བུད་མེད་སྡོད་ཁང་དེ་ནི་བུད་མེད་ཀྱི་བདེ་འཇགས་གཙོ་བཟུང་གིས་ནང་དུ་གློག་བརྙན་པར་ཆས་CCTV་དང་བདེ་འཇགས་མི་སྣ་སོགས་ཀྱི་མཐུན་རྐྱེན་བསྐྲུན་ཡོད་འདུག། ང་ཚོ་གི་དེ་ལ་བདེ་འཇགས་གཙོ་བོ་དེ་ག་རེ་ལབ་ན། ཆུ་ཚོད་9་དང་ཕྱེད་ཀ་ལ་ང་ཚོ་གི་ཨ་ནི་རྒྱལ་སྒོ་སྒོ་རྒྱག་དགོས་རེད། ཨ་ནི་ནང་ལོགས་ལ་ས་ཆ་ག་ས་ག་ལ་CCTV་ཡོད་རེད། ཨ་ནི་ཆུ་ཚོད་24་ལ་ང་ཚོ་ལས་བྱེད་རེ་རེ་ཡོད་རེད། ང་རང་ཚང་མ་སྐོར་ར་རྒྱག་འདོད། ཨ་ནི་ནའིཊ་ཌིའུ་ཊི་མ་སོང་ན་དགོང་དག་ཐུག་མཁན་དེ་ག་ར། ཨ་ནི་ཞོགས་ཀས་ཨ་ནི་ཉིན་གུང་དང་ཨ་ནི་ལས་ཀ་བྱེད་མཁན་ཨ་ནི་ང་ཚོ་ཅིག་ཊརན་ཝའིས་ཡོད་ར། ཁོ་མོས་ཚོང་ལས་དེ་ཡི་དམིགས་ཡུལ་གཞན་ཞིག་ནི་བོད་ཀྱི་ན་གཞོན་ཚོར་རང་ཁ་རང་གསོའི་ཚོང་ལས་དང་ལས་དོན་སོགས་ལ་འབད་དགོས་པའི་བརྡ་ལན་ཞིག་ཀྱང་ཡིན་པ་དང་། བུད་མེད་སྡོད་ཁང་དེ་ནི་ཁོ་མོ་རང་གིས་འགྲོ་གྲོན་བཏང་སྟེ་གསར་འཛུགས་གནང་བ་ཞིག་ཡིན་འདུག། བུད་མེད་སྡོད་ཁང་དེ་ན་སོ་སོ་རང་གིས་དཀའ་ལས་བརྒྱབ། སོ་སོ་རང་གིས་སྦ་ཁུག་སྤྲོ་ནས་བཟོས་ཡོད་རྒྱུ་ཅིག་ར། ཨ་ནི་འོ་འདི་ངས་ག་རེ་དྲན་གྱི་འདུག་ལབ་ན། སྤྱིར་བཏང་ནས་ང་རང་ཚོ་གི་ག་དུས་ན་ང་ཚོ་ང་བོད་པ་སྤྱི་ཚོགས་ནང་ལོགས་ལ་ག་རེ་མཐོང་སོང་ལབ་ན། ཕི་རི་ལབ་ད་དཔེ་དགའ་བོ་ཡོད་རྒྱུ་ཅིག་ང་གི་ད་དམིགས་གཙོ་བོ་དེ་ག་རེ་ལབ་ན། ཡང་ད་གཞོན་སྐྱེས་དེ་ཚོ་ག་དུས་ན་མི་ལག་པ་ཟས་མ་སྟེར་ལབ་ཅིག། གཞན་ཡང་བསོད་ནམས་མཁའ་འགྲོ་ལགས་ནི་ཆུང་དུས་ནས་བོད་ཁྱིམ་སློབ་གྲྭ་འགྲིམས་ཏེ། དེ་ནས་རིམ་པས་ལྡི་ལི་ཁུལ་དུ་སོ་ཡི་ཐོག་ཆེད་ལས་སློབ་སྦྱོང་ཐོན་རྗེས་2012་ལོར་བོད་ཀྱི་སོ་སྨན་ཁང་ཞེས་པ་ཞིག་ཀྱང་གསར་འཛུགས་ཀྱིས། ད་ལྟའི་ཆར་ཁོ་མོ་སྨན་ཁང་དེ་ཡི་འགན་འཛིན་ཡང་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནི། ཀན་སུའུ་ནང་ས་ཡོམ་འགུལ་ཚད་6.2་ཅན་བརྒྱུགས་ནས་བདུན་ཕྲག་གཅིག་ཕྱིན་པའི་རྗེས་སུ་རྐྱེན་ལམ་དུ་ཕྱིན་པའི་མིའི་གྲངས་འབོར་ཀན་སུའུ་དང་མཚོ་སྔོན་གཉིས་ཀ་ནས་149་བར་འཕར་ཡོད་པ་དང་། མི་གཉིས་ད་རུང་ཡང་གར་སོང་ཆ་མེད་དུ་གྱུར་ཡོད་འདུག། རོའི་ཊར་གསར་སྤེལ་ཁང་གིས་ཕྱི་ཚེས་25་ཉིན་གནས་ཚུལ་སྤེལ་བ་ལྟར་ན། ས་ཡོམ་དེ་ནི་ཀན་སུའུ་དང་མཚོ་སྔོན་ཞིང་ཆེན་ནང་གི་ཧུའེ་མི་རིགས་མང་བོ་གནས་སྡོད་བྱ་ཡུལ་གྱི་ས་གནས་ལ་བྱུང་ཡོད་པ་དང་། མང་ཆེ་བ་ཁ་ཆེ་གྲངས་ཉུང་མི་རིགས་ཡིན་པ་རེད། དེ་མིན་ཀན་སུའུ་ཞིང་ཆེན་ནི་ས་ཡོམ་གོད་ཆག་གི་གནོད་ཚབས་ཐེབས་ས་ཆེ་ཤོས་དེ་ཡིན་པ་དང་། ས་ཁུལ་དེའི་མི་མང་གི་ཁང་པ་200000་ལྷག་ཙམ་གཏོར་བཤིག་ཕྱིན་པ་དང་། ཁང་པ་གྲངས་15000་ལྷག་བརྡབ་སྐྱོན་འགྲོ་ལ་ཡོད་པས། ཁུལ་དེའི་མི་མང་ གྲངས་1,450,000་ལྷག་ས་གནས་གཞན་ལ་གནས་སྤོ་བྱེད་དགོས་བྱུང་བ་དང་། དེ་བཞིན་ཟླ་བ་འདིའི་ཚེས་22་བར་ཞིང་ཆེན་དེའི་ནང་གི་མི་གྲངས་117་རྐྱེན་ལམ་དུ་ཕྱིན་པ་དང་། མི་གྲངས་781་ལ་རྨས་སྐྱོན་བྱུང་ཡོད་པ་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བ་ལུང་འདྲེན་བྱས་འདུག། ཡང་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ལྟར་ན། ཀན་སུའུ་དང་ས་འབྲེལ་གྱི་མཚོ་སྔོན་ཞིང་ཆེན་ནང་རེས་གཟའ་ཉི་མའི་བར་མི་གྲངས་32་རྐྱེན་ལམ་དུ་ཕྱིན་པ་དང་། མི་གཉིས་གར་སོང་ཆ་མེད་དུ་གྱུར་འདུག། ས་གནས་ཀྱི་རྒྱ་མིའི་དཔོན་རིགས་ཁག་ནས་བརྗོད་ན། ས་ཡོམ་འཇིགས་པའི་རྐྱེན་གྱིས་ཁང་པར་བརྡབ་སྐྱོན་བྱུང་བ་མང་ཆེ་བ་དེ་སྔ་ནས་ས་དང་ཤིང་། དེ་མིན་རྡོ་དང་ཤིང་གིས་བཟོས་པའི་ཁང་བ་ཡིན་ཚུལ་འགྲེལ་བརྗོད་བྱས་འདུག། ཡང་ཁོ་ཚོས་ད་རེས་ས་ཡོམ་གྱི་རྐྱེན་གྱིས་རྐྱེན་ངན་གོད་ཆག་བྱུང་བ་དེ་ལ་བརྟེན་ནས། གྲོང་གསེབ་ཁུལ་གྱི་ཁང་བ་ཁག་ས་ཡོམ་འགོག་ཐུབ་མཁན་བརྒྱབ་ཡོད་པས། ཛ་དྲག་གི་གོ་རྟོགས་སྤེལ་དགོས་པ་གལ་ཆེ་ཡིན་པ་བརྗོད་འདུག། ཡང་ཁོ་ཚོས་ད་རེས་ཀྱི་ས་ཡོམ་གྱི་རྐྱེན་གྱིས་རྐྱེན་ངན་གོད་ཆག་བྱུང་བ་དེ་ལ་བརྟེན་ནས། གྲོང་གསེབ་ཁུལ་གྱི་ཁང་པ་ཁག་ས་ཡོམ་འགོག་ཐུབ་མཁན་རྒྱག་དགོས་པའི་ཛ་དྲག་གི་གོ་རྟོགས་སྤེལ་དགོས་པ་དེ་གལ་ཆེན་པོ་ཆགས་ཡོད་པ་ཀྱང་བརྗོད་འདུག། དེ་བཞིན་མཚོ་སྔོན་བོད་ཡིག་གསར་འགྱུར་ནང་མཚོ་ཤར་ཁུལ་རྡོ་སྦིས་དང་བིས་མདོ་སྡེ་བ་ཁ་ཤས་ལ་ཡང་ས་ཡོམ་བྱུང་ནས་སྡོད་གནས་མེད་པར་གྱུར་བའི་གནས་ཚུལ་བྱུང་ཡོད་པ་བཀོད་ཡོད་པ་རེད། དེ་བཞིན་མཚོ་སྔོན་ཞིང་ཆེན་དུ་བོད་རིགས་གནས་སྡོད་བྱེད་ས་དང་བོད་རིགས་ཚོར་དཀའ་ངལ་འཕྲད་བཞིན་པར་བརྟེན། བོད་ནང་མི་སྒེར་བ་ཚོས་རོགས་རམ་གནང་ཐབས་བྱེད་བཞིན་ཡོད་པ་སྤྱི་ཚོགས་དྲ་ལམ་ཁག་ཏུ་མཐོང་རྒྱུ་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་ཡོམ་གོད་ཆག་གི་གནོད་འཚེ་ཕོག་མཁན་གྱི་ནང་མིར་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་དང་། རྨས་སྐྱོན་ཕོག་མཁན་རྣམས་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་འདུན་བྱས་འདུག། ལྷན་རྒྱས་རྣམ་པ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།